དྲི་བ་དྲིས་ལན་གྱི་ལས་རིམ་གསན་གཟིགས་གནང་མཁན་ཆོས་གྲོགས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་གི་དྲི་བ་དེ་ཏོག་ཙམ་མགོ་རྙོག་པོ་བཟོ་རུ་ཡོད་རེད། རྣམ་པ་ཚོ་གལ་སྲིད་གསན་གཟིགས་གནང་མཁན་རྣམ་པ་ཚོ་གིས་ཏོག་ཙམ་དོ་སྣང་གནང་ཐུབ་པ་ཡིན་པ་ཡིན་ན། འདི་ལ་ཡང་ཁོ་བསམ་བློ་བཏང་ཡ་ལ་ཏན་ཏན་ཕན་ཐོགས་ཡོང་ས་རེད། དེ་འདྲ་ཞིག་དྲན་གྱི་འདུག་ད་དྲི་བ་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཅིག་མི་མང་འདུ་འཛོམས་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། ཕར་ཚུར་ཟ་ཁང་ཚོང་ཁང་འཁྱམ་འཁྱམ་འགྲོ་བའི་སྐབས་ལ་ཡིན་པ་ཡིན་ན་ཡང་རེད། མཚམས་མཚམས་ལ་འདི་འདྲས་ཅིག་ཡོང་གི་འདུག་གསུང་གི་འདུག་ཕར་ཚུར་ང་ཚོ་མི་ཐུག་པའི་སྐབས་ལ། ཅིག་ངོ་ཤེས་ཀྱི་མེད་པ་ཡིན་པ་ཡིན་ན་ཡང་མཚམས་མཚམས་ལ་མི་དེ་གི་རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་སྟངས་དང་ཅིག་ནམ་རྒྱུན་ནས་འགྲིག་པོ་ཡོད་པའི་གི་འདི་འདྲ་ཅིག་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་གསུང་གི་འདུག་རེད་བ། མཚམས་མཚམས་ལ་ཡང་འབྲེལ་བ་ཁྱོན་ནས་ཡོད་མ་རེད་དེ། ཨ་ནི་མི་དེ་ལ་ཅིག་མཐོང་པ་དང་ཁོང་ཁྲོ་ཟ་བསྡད་མཁན། ཁོ་གི་བྱེད་ལུགས་བྱེད་སྟངས་སྐད་ཆ་བཤད་ལུགས་བཤད་སྟངས་དང་བྱེད་ལུགས་བྱེད་སྟངས་ལ་ཡང་སོ་སོ་ཅིག་ག་རེ་ཞུ་དགོས་རེད་ད། རླུང་ལངས་བསྡད་མཁན། འོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་འབྲེལ་བ་ནི་རྩ་བ་ཉིད་ནས་ཡོད་མ་རེད། རེད་བ། སོ་སོ་གི་ཅིག་མི་དེ་མཐོང་བའི་སྐབས་ལ་སེམས་པ་དགའ་པོ་ཡོང་ཡ་དང་ཁོ་རང་གི་རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་ལུགས་བཤད་སྟངས་དང་འདི་འདྲས་ཅིག་གི་བྱེད་མཁན་མི་དེ་ལ་སོ་སོ་གི་ནམ་རྒྱུན་མཐོང་མ་མྱོང་ཡ། འབྲེལ་བ་ཁྱོན་ནས་མེད་ཅིག་རེད། ཁོ་རང་རེད་དེ། ཡིན་ན་ཡང་ཁོ་རང་གི་བྱེད་ལུགས་བྱེད་སྟངས་ལ་བལྟས་ཡོང་དུས་ཨ་ནི་སེམས་ནང་ལ་ཅིག་འགྲིག་པོ་ཞེ་པོ་ཡོད་པའི་གི་ཚོར་བ་སླེབས་ཏེ། གཅིག་དེ་ལ་ཅིག་ཕན་ཚུན་ཅིག་ལེན་ལུགས་ལེན་སྟངས་ཐོག་ནས་རྩོད་པ་གང་ཡང་ཡོད་མ་རེད། ཁ་རྩོད་དེ་འདྲའི་ཤོར་ཡོད་མ་རེད། རྒྱག་རེས་ཤོར་ཡོད་མ་རེད། མི་ཁོ་རང་མཐོང་མྱོང་ཡོད་མ་རེད་དེ། ཨ་ནི་མི་དེ་ལ་མཐོང་ཡོང་དུས་ཁོང་ཁྲོ་ཟ་བསྡད་མཁན་དང་ཨ་ནི་ཅིག་ཁོ་གི་བྱེད་ལུགས་བྱེད་སྟངས་ཨ་ནི་མཐོང་མ་བདེ་བ་དེ་འདྲ་ཡོང་བསྡད་ཀྱི་འདུག་འདི་ག་འདྲ་རེད་ཟེར་ནས་དྲི་བ་ཅིག་སླེབས་ཡོང་གི་འདུག་ད་དྲི་བ་དེ་ཏོག་ཙམ་མགོ་རྙོག་པོ་བཟོ་འདྲ་རེད། ད་འདིའི་ཐོག་ལ་ང་རང་གི་བསམ་ཚུལ་ག་རེ་ཞུ་གི་ཡོད་ཞུས་པ་ཡིན་པ་ཡིན་ན། སོ་སོའི་གི་ད་ཕ་རོལ་པོའི་མི་དེ་མཐོང་ཡོང་དུས་ཡག་པོ་ཅིག་མཐོང་གི་ཡོད་པ་ཡིན་ན། ད་ཡག་པོ་བྱས་པའི་གི་འབྲས་བུ་དེ་ལ་རྒྱུ་དེ་ཡག་པོ་ཡོང་གི་ཡོད་པ་འདི་ད་ཁོ་གསལ་པོ་རེད། རྒྱུ་ཅིག་ཡག་པོ་བསགས་ཡོད་པ་ཡིན་ཙང་འབྲས་བུ་ཅིག་ཡག་པོ་ཡོང་ཡ་རེད་བ། དེ་ནས་མི་ཁ་ཤས་སོ་སོ་གིས་མཐོང་ཡོང་དུས་མ་བདེ་བ་ཞིག་པོ་མཐོང་བསྡད་ཡ་དེ། སོ་སོ་གི་ད་རྒྱུ་དེ་སྡུག་ག་ཅིག་བསགས་ཡོད་པ་ཡིན་ཙང་དེ་གི་འབྲས་བུ་དེ་ཡང་སྡུག་ག་ཡོང་བསྡད། ད་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། མི་དེ་ལ་ཚེ་འདི་ལ་འབྲེལ་བ་གང་ཡང་མེད་པ་ཡིན་པ་ཡིན་ན་ཡང་མཐོང་བདེ་པོ་ཡོང་ཡ་དང་། མི་ཁ་ཤས་ལ་ཡང་ཚེ་འདི་ལ་འབྲེལ་བ་གང་ཡང་མེད་པ་ཡིན་ན་ཡང་མཐོང་མ་བདེ་བ་ཡོང་ཡ་དེ། ད་ང་རང་ཚོ་ཚེ་འདི་ལ་བསམ་བློ་བཏང་ན་འབྲེལ་བ་གང་ཡང་ཡོད་མ་རེད། ད་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། སྐྱེ་བ་སྔ་མ་གི་ད་ཡག་པོ་སོ་སོ་གི་ཡག་པོ་བྱས་དང་མ་བྱས་དང་། སོ་སོ་གི་སྡུག་ཅག་བྱས་དང་མ་བྱས་ཀྱི་ལས་བསགས་པའི་སྟོབས་ཀྱིས་དེའི་འབྲས་བུ་དེ་ཚེ་འདི་ལ་སྨིན་གྱི་ཡོད་ས་རེད་དྲན་གྱི་འདུག་ད་རྣམ་པ་ཚོ་མཁྱེན་སོང་ངས། ཚེ་འདི་ལ་སོ་སོའི་གི་འབྲེལ་བ་ཁྱོན་ནས་མེད་མཁན་མི་འདི་འདྲའི་མཐོང་བའི་སྐབས་ལ། ཅིག་ཁོ་ཡི་སྐད་ཆ་བཤད་སྟངས་དང་རྣམ་འགྱུར་སྟོན་སྟངས་དང་འདི་ཚོ་ཅིག་སེམས་ནང་ལ་འཇུག་པོ་འདི་འདྲའི་ཡོང་ཡ་དེ། ད་དེ་མི་འདི་གི་སྐྱེ་བ་སྔ་མ་དང་སོ་སོ་གི་སྐྱེ་བ་སྔ་མ་དེ་ཨ་ནི་འབྲེལ་བ་ཡག་པོ་ཡོད་པས། ད་ལས་ཡག་པོ་བསགས་པ་ལ་བརྟེན་ནས་ཚེ་འདི་ལ་འདི་འདྲའི་མཐོང་ཡོང་དུས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་སེམས་ནང་ལ་དགའ་པོ་ཡོང་དེ། ཨ་ནི་གཞན་དག་དེ་ལ་ཅིག་མཐོང་ཡོང་དུས་མ་བདེ་བ་ཡོང་ཡ་དེ། ཨ་ནི་སྐྱེ་བ་སྔ་མ་སོ་སོ་ཡི་སྐྱེ་བ་སྔ་མ་དང་ཁོ་རང་གི་སྐྱེ་བ་སྔ་མ་དེ་གཉིས་ཨ་ནི་ད་ཏོག་ཙམ་མི་མཐུན་པའི་རྒྱུ་མཚན་གྱིས་ལས་ཅིག་བསགས། ལས་དེ་གི་འབྲས་བུ་དེ་ཨ་ནི་སླར་ཡང་དེ་ལ་སྨིན་གྱི་ཡོད་པ་ཡིན་ཙང་ཨ་ནི་མཐོང་ན་མ་བདེ་བ་མཐོང་ཡ་དེ་འདི་འདྲ་ཡིན་ས་རེད། འདི་གཅིག་རེད། ད་འདི་ལ་བརྟེན་ནས་ག་རེ་གོ་བ་རྒྱག་དགོས་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ལས་ཡག་པོ་ཅིག་བསགས་ཡོད་པ་ཡིན་པ་ཡིན་ན་འབྲས་བུ་ཡག་པོ་ཡོང་གི་ཡོད་པ་རེད་བ། ལས་སྡུག་ཅག་ཅིག་བསགས་ཡོད་པ་ཡིན་པ་ཡིན་ན་འབྲས་བུ་སྡུག་ཅག་ཡོང་གི་ཡོད་པ་འདི་ད་འདི་ང་རང་ཚོ་ཡིད་ཆེས་ ལས་རྒྱུ་འབྲས་ཡིད་ཆེས་བྱེད་དགོས་རེད་ད། ཨ་ནི་བྱས་པ་དེ་ང་ཚོ་སངས་རྒྱས་ཀྱི་གསུང་རེད་ཟེར་ནས་གསུངས་པ་ཙམ་མ་ཡིན་པ་དངོས་པོའི་གནས་ཚུལ་དང་མཐུན་པའི་ཐོག་ནས་ཡིད་ཆེས་བྱས་ན། འོ་འདི་འདྲའི་ཅིག་གི་ཐོག་ནས་ཡིད་ཆེས་བྱས་པ་ཡིན་པ་ཡིན་ན་ཏོག་སེམས་ལ་འཇུག་པོ་ཡོང་གི་རེད་དྲན་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ང་རང་ཚོ་ཅིག་བླ་མ་སྐྱེས་ཆེན་དམ་པ་ཚོ་བླ་མ་དགེ་བའི་བཤེས་གཉེན་དང་ཨ་ནི་དེ་ཚོ་ཚང་མས་ཀྱི་ཁ་ཐུག་ཡིན་ན་བཀའ་གནང་གི་ཡོད་རེད། ང་རང་ཚོ་གི་ངོས་ནས་སྤྱི་མཐུན་གྱི་ལས་བཟང་པོ་བསགས་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ་གནད་འགག་འདི་ལ་ཐུག་གི་ཡོད་ས་རེད། ང་རང་ཚོ་ཚང་མ་སྤྱི་མཐུན་གྱི་ལས་བཟང་པོ་ཞིག་བསགས་ཐུབ་པ་ཡིན་པ་ཡིན་ན། ལས་དེ་གི་འབྲས་བུ་དེ་སྐྱེ་བ་ཕྱི་མ་ཡང་སྤྱི་མཐུན་གྱི་འབྲས་བུ་བཟང་པོ་དེ་སྨིན་གྱི་ཡོད་པ། ཚེ་འདི་ལ་ང་ཚོ་སྤྱི་མཐུན་གྱི་ལས་སྡུག་ཅག་ཞིག་བསགས་ཡོད་པ་ཡིན་པ་ཡིན་ན། དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་སྤྱི་མཐུན་གྱི་ལས་ཀྱི་ད་འབྲས་བུ་དེ་ཨ་ནི་སྡུག་ཅག་སྨིན་གྱི་ཡོད་པ། ད་དེ་ལ་བརྟེན་ནས་ང་ཚོ་བག་ཐུག་གི་རེད། དེ་འདྲ་སོང་ཙང་ཚང་མས་ཀྱི་ལས་འབྲས་བསླུ་བ་མེད་པ་རེད་གསུང་ཡས་འདི་ང་རང་ཚོ་ཡིད་ཆེས་གཙང་མ་བྱེད་དགོས་ཡས་འདི་ཧ་ཅང་གི་གལ་ཆེན་པོ་རེད། ལྷག་པར་དུ་ནང་པ་སངས་རྒྱས་པ་ཡིན་པ་ཡིན་ན་ལས་རྒྱུ་འབྲས་ཀྱི་རྣམ་གཞག་འདི་ང་རང་ཚོ་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་དང་དད་པ་བརྟན་པོ་མེད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་རྩ་བ་འདི་རྦད་བརླག་པ་རེད། ལས་རྒྱུ་འབྲས་ཁས་མ་ལེན་ན། ཨ་ནི་ང་རང་ཚོ་བྱམས་པ་དང་སྙིང་རྗེ་ཁས་ལེན་ཐུབ་ཡ་ཡོད་མ་རེད། ད་མདོར་ན་ལས་རྒྱུ་འབྲས་ཁས་མ་ལེན་ན་སྐྱེ་བ་ཕྱི་མ་ཁས་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། སྐྱེ་བ་ཕྱི་མ་ཁས་ལེན་མ་ཐུབ་ན་ཨ་ནི་འཁོར་བ་ལས་ད་ཆོས་བསྒྲུབས་ནས་ཨ་ནི་འཁོར་བ་ལས་ཐར་ཡ་ལ་ཡིན་ཏེ་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། ད་ལས་རྒྱུ་འབྲས་ཁས་མ་ལེན་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་ངེས་ཏེ་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐྱེ་མ་ཐུབ་པ་ཡིན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ངེས་ཏེ་ད་ཐོབ་ཡ་ཡོད་པ་དེ་ཁས་ལེན་ཐུབ་ཡ་ཁོ་རང་ཡོད་མ་རེད། ཨེ་ད་ན་སངས་རྒྱས་ཀྱི་གོ་འཕང་ཞུ་ཡས་དེ་རྒྱུ། རེད་བ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་པའི་གི་འབྲས་བུ་ཅིག་ཡིན་ཙང་། ཨ་ནི་འབྲས་བུ་བཟང་པོ་དེ་རྒྱུ་བཟང་པོ་དེ་ལ་བརྟེན་ནས་ཐོབ་དགོས་པ་ཡིན་ཙང་། ད་གཙོ་བོ་ཐུག་ས་དེ་ལས་རྒྱུ་འབྲས་ལ་ཐུག་བསྡད་ཡོད་རེད། དེ་འདྲ་སོང་ཙང་ཚང་མས་ཀྱི་ལས་རྒྱུ་འབྲས་ག་བ་འདུག་ཟེར་ནས་དེ་འདྲ་ཞིག་གསུང་མ་ཞུ་བ་བྱས། རང་གིས་རང་ལ་སྐུལ་མ་བཏང་ནས་ལས་རྒྱུ་འབྲས་ལ་ངེས་ཏེ་བསླུ་བ་མེད་པ་དང་། ལས་ཀྱི་འབྲས་བུ་ཆུད་མི་ཟ་བ་ལབ་ཡ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་གནང་། དེ་ཡིན་ཙང་ད་གིན་ཞུས་པ་ནང་བཞིན་སོ་སོའི་གི་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད་དེ། མི་གཅིག་མཐོང་ཡོང་དུས་སེམས་པ་སྐྱིད་པོ་ཡོང་ཡ་དེ། ཁ་ཤས་མཐོང་ཡོང་དུས་སེམས་པ་མ་སྐྱིད་པ་ཡོང་ཡ་དེ། སྐྱེ་བ་སྔ་མ་ཡི་བསགས་བཞག་པའི་ལས་ཀྱི་འབྲས་བུ་དེ་གིས་ཆུད་མི་ཟ་བར་འཕྲོ་བརླག་འགྲོ་གི་མེད་པ་དེ་དེ་ལ་བརྟེན་ནས་མཁྱེན་གྱི་ཡོད་ས་རེད། འོ་དེ་འདྲས་ཀྱི་ཐུགས་ལ་འཇགས་པ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།